སློབ་ཚན་ལྔ་བ། ཕོ་བྲང་ཡུམ་བུ་བླ་སྒང་། བོད་རང་སྐྱོང་ལྗོངས་ཀྱི་སྣེ་གདོང་རྫོང་གི་ཁོངས་སུ། ཇོ་མོ་བཀྲ་ཤིས་ཚེ་རིང་ཞེས་པའི་རི་བོ་མཐོན་པོ་ཞིག་ཡོད། རི་བོ་དེའི་ཤོད་ཀྱི་བྲག་རི་ཞིག་གི་ཐོག་ཏུ། རྩེ་མོ་དགུང་དུ་བསྙེགས་པའི་མཁར་མཐོན་པོ་ཞིག་ཡོད་པ་ནི། སྙན་གྲགས་ཁ་བའི་ལྗོངས་སུ་ཁྱབ་པའི་ཕོ་བྲང་ཡུམ་བུ་བླ་སྒང་ཞེས་བྱ་བ་ཡིན་ནོ། དེ་ཡང་ལོ་རྒྱུས་ཡིག་ཚང་དུ་འཁོད་པ་ལྟར་ན། ཕོ་བྲང་འདི་ནི་ལོ་2500་ལྷག་གི་སྔོན་ཏེ། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་སྐུ་དུས་སུ་བཞེངས་པ་ཡིན་ལ། ཕོ་བྲང་ལ་སྔ་བ་ཡུམ་བུ་བླ་སྒང་ཞེས་གྲགས་པ་ལྟར། བོད་ཀྱི་ཕོ་བྲང་གི་ཐོག་མ་ཡིན་པར་བཤད་དོ། གནའ་སྔ་མོར་བོད་སྤྱི་ལ་དབང་བསྒྱུར་བའི་རྒྱལ་པོ་མེད་པས། བོན་གྱི་མི་ཤེས་པ་ཅན་12་ཚོགས་ནས་མཉམ་དུ་བོད་ལ་རྒྱལ་པོ་འཚོལ་དུ་སོང་། ཁོ་ཚོ་ལྷ་རི་ལྕང་ཐེའི་རྩེ་ལ་སོང་ཚེ། མི་སྟོབས་ཅན་ཞིག་ལ་ཐུག་མི་དེ་ནི་མིག་ཤེལ་མིག་ལྟར་མེ་ལྕེ་ཡར་འགེབས་པ། དཔྲལ་བའི་དབྱེ་ཆེ་བ། གཡུ་ཡི་སྨིན་མ་ཡོད་པ། སྣའི་གཟེངས་མཐོ་བ། སོ་དུང་ལྟར་དཀར་བ། ལག་པའི་སོར་མོ་ངང་བའི་སྡེར་མོ་ལྟར་འབྲེལ་བ། སྐུ་གཟི་བརྗིད་ལྡན་པ་ཞིག་ཡིན། ཁོ་ཚོས་མི་དེ་ལ། ཁྱོད་སུ་ཡིན། གང་ནས་འོང་ཞེས་དྲིས་པས། ཕན་ཚུན་ལ་གོ་བརྡ་མ་འཕྲོད་པར། མི་དེས་གནམ་ལ་མཛུབ་མོ་ཀེར་ནས། ང་བཙན་པོ་ཡིན་ཟེར་བ་ལ། ཚང་མ་ཡ་མཚན་ཞིང་། འདི་ནི་མི་ངོ་མཚར་དང་གཟི་བརྗིད་ཅན། གནམ་གྱི་ལྷ་ཡུལ་ནས་འོང་བའི་བཙན་པོར་འདུག་པས། འུ་ཅག་གི་རྒྱལ་པོར་གདན་འདྲེན་ཞུ་དགོས་ཟེར་ནས། བཙན་ཐང་སྒོ་བཞིར་གདན་དྲངས་པ་དང་། དེ་ནས་ཤིང་གི་ཁྲི་བྱས་ཏེ་མིའི་གཉའ་བར་ཁུར་ནས་ཡུལ་ཡར་ཀླུང་དུ་གདན་དྲངས། རྒྱལ་པོར་བསྐོས་ཏེ་བོད་མི་ཐམས་ཅད་ཀྱིས་གུས་པ་བྱས། མིང་ལ་གཉའ་ཁྲི་བཙན་པོ་ཞེས་བཏགས་སོ། དེ་ནས་རྒྱལ་པོ་གཉའ་ཁྲི་བཙན་པོ་བཞུགས་པའི་ཕོ་བྲང་དེ། བྲག་རི་ཤ་བ་ཡུ་མའི་བླ་འདྲ་བའི་ཐོག་ཏུ་མཁར་བརྩིགས་ཏེ་བཞེངས་པ་ནི། ཕོ་བྲང་ཡུམ་བུ་བླ་སྒང་ཡིན། རྒྱལ་པོ་གཉའ་ཁྲི་བཙན་པོ་དེ་རུ་བཞུགས་ནས་བོད་ལ་དབང་བསྒྱུར་བའི་སྟབས་ཀྱིས། ཕོ་བྲང་ཡུམ་བུ་བླ་སྒང་དེ་བོད་ཀྱི་ཆབ་སྲིད་ཀྱི་ལྟེ་བ་རུ་གྱུར་ཅིང་། རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ནས་སྟག་རི་གཉན་གཟིགས་བར་གྱི་རྒྱལ་རབས་30་ལྷག་གིས་དེ་རུ་སྲིད་བསྐྱངས་ནས་བོད་སྤྱི་ལ་དབང་བསྒྱུར་བ་རེད། ཕོ་བྲང་ཡུམ་བུ་བླ་སྒང་འདི་བྲག་རིའི་རྩེ་མོ་རུ་བརྩིགས་ཡོད་པའི་སྟབས་ཀྱིས། གཞི་རྒྱ་མི་ཆེ་ཡང་། བོད་ཀྱི་བཟོ་བཀོད་ཀྱི་ཁྱད་ཆོས་མངོན་པར་ལྡན་ཞིང་བརྗིད་ཉམས་ལྡན། ཕོ་བྲང་གི་སྒོ་ནུབ་ཕྱོགས་སུ་གཏད་ཡོད་ཅིང་། ཕོ་བྲང་གི་ཤར་དང་ལྷོ་དང་བྱང་དུ་ཐོག་སོ་རིམ་པ་གཉིས་ཡོད། ནུབ་ནི་སྒོ་ཡིན་ལ་ཁང་བ་རིམ་པ་གཅིག་ལས་མེད། རྒྱབ་ཏུ་ཁང་བརྩེགས་རིམ་པ་ལྔ་ཙམ་གྱི་མཐོ་ཚད་ཡོད་པའི་རྫོང་མཐོན་པོ་རྩེ་མོར་གསེར་གྱི་རྒྱ་ཕིབས་ཀྱིས་བརྒྱན་ཡོད་པ་ཞིག་བརྩིགས་ཡོད་ལ། བྲག་རིའི་རྩེ་མོ་རུ་མཐོ་ཞིང་བརྗིད་པའི་ངང་ནས་གྲོང་ངར་འགྱིངས་ཡོད། ཕོ་བྲང་གི་ནང་དུ་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་དང་ལྷ་ཐོ་ཐོ་རི་གཉན་བཙན། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན་བཅས་ཀྱི་སྐུ་བརྙན་བཞེངས་ཡོད་པར་མ་ཟད། བློན་པོ་བྱས་རྗེས་ཅན་མགར་སྟོང་བཙན་ཡུལ་བཟང་དང་ཐོན་མི་སམ་བྷོ་ཊ་སོགས་ཀྱི་སྐུ་བརྙན་ཡང་བཞེངས་ཡོད། རྗེས་སུ། ཕོ་བྲང་གི་ནང་དུ། འཕགས་པ་ལོ་ཀེ་ཤྭ་ར་སོགས་ཀྱི་སྐུ་གསུང་ཐུགས་རྟེན་བཞུགས་སུ་གསོལ་བ་དང་། རིམ་གྱིས་ཆོས་ལུགས་ཀྱི་བྱེད་སྒོ་མང་དུ་བྱུང་བ་དང་བསྟུན་ནས། ཕོ་བྲང་གི་རྣམ་པ་འགྱུར་ཏེ། དེང་སང་ཕལ་ཆེར་ལྷ་ཁང་གི་རྣམ་པ་རུ་གྱུར་འདུག་སློབ་ཚན་ལྔ་བའི་ཐ་སྙད། ཤོལ། ཤོལ། དཔྲལ་བ། དཔྲལ་བ། གཡས། གཡས། ཀེར། ཀེར། འཕྲོད། འཕྲོད། བཙན་པོ། བཙན་པོ། འུ་ཅག་འུ་ཅག་དམྱལ་བ། དམྱལ་བ།